མོ་རང་འཛམ་གླིང་གསེར་གྱི་བུམ་པ་རྟགས་མའི་རྐང་གྲུག་འགྲན་ཚོགས་ལ་ད་ལོ་གི་ཐེངས་བཞི་ལ་ཞུགས་པར་མ་ཟད། མོའི་ཝ་ཁ་ཝ་ཁ་ཞེས་པའི་གླུ་གཞས་དེས་འཇིག་རྟེན་ལ་བག་ཆགས་ཟབ་མོ་བཞག། You're a good soldier, choosing your battles. Pick yourself up and dust yourself off and back in the saddle. You're on the front line, everyone's watching. You know it's serious, we're getting closer, this isn't over. The pressure's on, you feel it, but you got it all, believe it. When you fall, get up, oh, oh, and if you fall, get up, eh, eh. Tsamina, mina, zangalewa, 'cause this is Africa. སྲོག་ཆགས་གྲོང་ཁྱེར་གྱི་ནང་དུ་ཡང་མོ་རང་གི་དཔེ་མཚོན་མི་སྣ་ཡོད་ལ། ད་རུང་མོའི་གླུ་གཞས་ཀྱིས་ཇི་ནེ་སི་གི་རྣམ་གྲངས་14་བརྒལ་མྱོང་ཡོད། མོ་ལོ་30་གི་ནང་དུ་སྤྱི་ཕན་ལས་རིགས་ཁྲོད་ནས་བྱིས་པ་ཁྲི་10་ལྷག་གི་ལས་དབང་བསྒྱུར་མྱོང་ཡོད། མོ་ནི་མིང་དུ་གྲགས་པའི་གཞས་མ་ཧྲ་ཁི་ར་རེད། 1977་གི་ཟླ་2་པའི་ཚེས་2་ཉིན། ཀོ་ལོམ་པི་ཡ་གི་སྤྱིར་བཏང་གི་ཁྱིམ་ཚང་ཟིག་ན་སྐྱེས་ཟིག། ཧྲ་ཁི་ར་ཨ་རབ་སྐད་ཀྱི་ནང་དོན་ལྟར་ན་འགུལ་ཤུགས་ལྡན་པའི་བུ་མོ་ཟེར། མིང་འདིས་མོའི་ངོ་མཚར་གྱི་མི་ཚེ་ལ་ཕལ་ཆེར་ལུང་བསྟན་བྱས་ཡོད་གི། ལོ་4་གི་ཐོག་ནས་བཟུང་གླུ་ཚིག་འབྲི་ཤེས་གི། མོ་ལོ་8་གི་ཐོག་ནས་བྲིས་པའི་མེ་ཌི་ཡ་གི་གླུ་ཚིག་བརྙན་འཁོར་ཐོག་མ་དེ་ཕབ་དུས་མོ་ལོ་13་རེད། 1995་ལོར་མོ་རང་ལོ་14་གི་སྐབས་སུ་མོའི་ཆེད་སྒྲིག་Paz dos Causos ཁྲི་500་ལྷག་འགྲེམས་སྤེལ་བྱས་པ་དང་སྙན་གྲགས་རྒྱས་ཟིག། ད་རུང་མེ་གླིང་བྱང་མའི་གཙོ་རྒྱུག་ཁྲོམ་ར་ཁྲོད་ལ་སྐད་གྲགས་བཞག་པའི་Long Distance གཙོ་བོ་ད་རུང་Whenever Wewever གི་གླུ་གཞས་དེས་རྒྱལ་ཁབ་50་ལྷག་གི་གླུ་གཞས་ཀྱི་བཙན་རྒྱལ་དབང་སྒྱུར་བྱས་ནི་རེད། ད་རུང་འཛམ་གླིང་ལ་འགྲེམས་སྤེལ་ཁྲི་སྟོང་གཉིས་ལྷག་བྱས་པ་རེད། དེ་ནས་བཟུང་འཛམ་གླིང་རིམ་པའི་ལ་ཏིན་སྐད་ཀྱི་གཞས་མ་མིང་དུ་གྲགས་པ་ཐོག་མ་རུ་གྱུར། དོན་ངོ་མའི་ཧྲ་ཁི་ར་དེ་འདྲའི་སྐད་གྲགས་ཆོད་པའི་རྒྱུ་མཚན་ནི། འཛམ་གླིང་གསེར་གྱི་བུམ་པའི་རྐང་གྲུག་འགྲན་ཚོགས་དང་ལས་དབང་གཏིང་ཟབ་ཡོད་པའི་རྐྱེན་རེད། 2006་ལོར་འཇར་མན་ནས་བསྡུས་པའི་རྐང་གྲུག་འགྲན་བསྡུར་མཇུག་རྫོགས་པའི་དགོང་ཚོགས་ཐོག་ནས། མོའི་Hips Don't Lie གླུ་གཞས་དེའི་ཁྲོད་ཀྱི་གར་སྟབས་དེས་ཨ་རིའི་ཁྱབ་བསྒྲགས་གླུ་གཞས་དང་ཀོ་ལོམ་པི་ཡའི་སྒྱུ་རྩལ་པ་རྩེ་གྲས་སུ་སླེབས། མི་མང་པོ་ཞིག་གིས་ད་རུང་བརྗེད་ཐབས་མེད་པ་ནི་སྐབས་དེའི་ཡི་ཐ་ལི་གི་གསེར་གྱི་བུམ་པ་བླངས་སོང་བ་དེ་མ་ཡིན་པར་ཧྲ་ཁི་ར་གི་གར་སྟབས་རེད་ཟེར། 2010་ལོར་ལྷོ་ཨ་ཧྥེ་རི་ཁ་ནས་བསྡུས་པའི་རྐང་གྲུག་འགྲན་ཚོགས་མོ་ལ་མཚོན་ན་ཆེས་མཚན་སྙན་འབར་བའི་སྐབས་ཐོག་ཅིག་རེད། མོས་གསར་བཟོ་བྱས་པའི་གཞུང་ཕྱོགས་ཀྱི་བརྗོད་དོན་ལ་ཡང་ཝ་ཁ་ཝ་ཁ་དེ་ཧྥེ་གླིང་གི་སྲོལ་རྒྱུན་དང་ལ་ཏིན་གྱི་སྤྲོ་སེམས་ཟུང་དུ་འབྲེལ་ཡོད་ལ། ད་ལོའི་བར་དུ་སྟོན་ཚད་དུང་ཕྱུར་14་ལས་བརྒལ་ཡོད་པ་རེད། འཛམ་གླིང་རྐང་གྲུག་འགྲན་ཚོགས་ཀྱི་བརྗོད་དོན་ལ་ཡང་གི་ཟིན་ཐོ་གསར་དུ་བསྐྲུན། 2014་གི་སྦ་ཟིལ་གྱི་གསེར་གྱི་བུམ་པའི་རྐང་གྲུག་འགྲན་ཚོགས་ཐོག་མོའི་ཐེངས་གསུམ་པའི་གླུ་དབྱངས་ལ་ལ་ལ་ཞེས་པ་དེར་ཨེམ་བྷི་བརྙན་ལམ་ནས་ནེ་མར་དང་མེ་སི། ད་རུང་མོའི་ལོ་ན་གཅིག་ཏུ་སོན་པའི་བུ་ཆུང་མི་ལན་བརྙན་ལམ་དུ་མངོན་ཡོད། 22་ལོར་གྱི་ཁ་ཐར་གྱི་འཛམ་གླིང་རྐང་གྲུག་འགྲན་ཚོགས་ཐོག་མོས་མིའི་ཁེ་དབང་ལ་ངོ་རྒོལ་གྱི་ཆེད་དུ་རྒྱལ་སྤྱིའི་རྐང་གྲུག་མཉམ་འབྲེལ་ཚོགས་པའི་གདན་ཞུར་ཁས་མ་བླངས་ཟིག། མོ་རང་གི་ལག་ལེན་གྱི་ཁྲོད་ནས་རྩ་དོན་སྲུང་བ་རེད། ད་ལོ་རྒྱལ་ཁབ་30་མཉམ་དུ་སྤེལ་བའི་རྐང་གྲུག་འགྲན་ཚོགས་ཐོག་མོ་རང་ཕྱིར་ར་ཐོན་ཡོད་གི། ལོ་ན་49་རུ་སོན་པའི་མོ་རང་གི་ནེ་ཇི་རི་ཡ་གི་གླུ་བ་བྷུ་ར་ན་བྷོ་ཡ་དང་མཉམ་འབྲེལ་བྱས་ནས་བརྗོད་དོན་གྱི་གླུ་དབྱངས་དའི་དའི་ཞེས་པ་དེ་གྲ་སྒྲིག་བྱས་ཡོད་གི། མོ་2006་ནས་2026་གི་བར་བསྟུད་མར་ལོ་20་ལ་གླུ་དབྱངས་དེ་ཚོ་འཛམ་གླིང་གསེར་གྱི་བུམ་པའི་རྐང་གྲུག་འགྲན་ཚོགས་ཀྱི་ལོ་རྒྱུས་སྟེང་དུ་རྐང་རྗེས་བསྟར་ཡོད། འཚོ་བ་དངོས་ཀྱི་ཐོག་གི་ཧྲ་ཁི་ར་ནི་རང་གི་ལག་ལེན་གྱི་ཁྲོད་ནས་སྤྱི་ཕན་གྱི་བྱ་བ་གཉེར་མཁན་ཞིག་རེད། 1997་གི་ཐོག་མོ་རང་ལོ་ན་20་གི་སྐབས་སུ། མོས་རྐང་རྗེན་ཐེབས་རྩ་ཚོགས་པ་ཞིག་གསར་དུ་བཙུགས་ནས་ཀོ་ལོམ་པི་ཡ་གི་དབུལ་ཕོངས་ཀྱི་ཁྱིམ་ཚང་གི་བྱིས་པ་དེ་ཚོ་ལ་སློབ་གསོ་གི་གོ་སྐབས་སྤྲད་ནི་རེད། ཉེ་བའི་ལོ་30་གི་ཁྲོད་དུ་ཐེབས་རྩ་ཚོགས་པ་དེས་ཀོ་ལོམ་པི་ཡ་ན་སློབ་གྲྭ་19་ལྷག་བཙུགས་ཡོད་གི། དགེ་རྒན་ཁྲི་གཅིག་དང་སྟོང་གཉིས་ལྷག་གསོ་སྦྱོང་བྱས་ཡོད་པ་དང་། བྱིས་པ་ཁྲི་20་ལྷག་བསྡུས་མྱོང་ཡོད་གི། 2003་ལོར་མོ་རང་མཉམ་འབྲེལ་རྒྱལ་ཚོགས་ཀྱི་བྱིས་པའི་ཐེབས་རྩ་ཚོགས་པའི་མཛའ་མཐུན་གཞུང་ཚབ་པ་རུ་གྱུར་ཡོད། མོས་ཐེངས་གང་མང་ལ་འཛམ་གླིང་གི་དཔལ་འབྱོར་གླེང་སྟེགས་ཐོག་ཏུ་འཛམ་གླིང་རིམ་པའི་བྱིས་པའི་སློབ་གསོ་ལ་དོ་སྣང་བྱེད་དགོས་པའི་རེ་ཞུ་འདོན་ཡོད། 2017་ལོར་མོས་མི་ཆོས་རིང་ལུགས་ཐོག་བྱ་བ་བསྒྲུབས་པའི་འཛམ་གླིང་དཔལ་འབྱོར་གླེང་སྟེགས་ཀྱི་ཆེད་མཁས་བྱ་དགའ་མོ་ལ་གནང་ཟིག། ད་ལོ་ལོ་ན་49་རུ་སོན་པའི་ཧྲ་ཁི་ར་ནི་ཆེས་སྤྱིར་བཏང་གི་ཀོ་ལོམ་པི་ཡ་གི་བུ་མོ་ཆུང་ཆུང་ཞིག་ནས་ལ་ཏིན་སྐད་ཀྱི་འཛམ་གླིང་ལ་ཤུགས་རྐྱེན་བཞག་པའི་གཞས་མ་སྙིང་རྗེ་གི་སྤྱི་ཕན་བྱ་བ་ཕྲག་ཏུ་བླངས་ནས་མུ་མཐུད་དུ་གླུ་དབྱངས་ཁྲོད་ནས་སྙིང་སྟོབས་བརྒྱུད་སྤྲོད་བྱེད་བཞིན་ཡོད། 快手，拥抱每一种生活。